ཁམས་བཟང་། ང་བསོད་ནམས་གཡང་འཛོམས་ཡིན། འདི་ནི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དཔེ་ཀློག་ལེ་ཚན་དེ་ཡིན། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་བསོད་རྒྱལ་རིན་པོ་ཆེས་ཕྱི་ལོ་1992་ལོར་ལྗགས་རྩོམ་གནང་ཡོད་པ་བོད་པའི་སྐྱེ་འཆིའི་རྣམ་གཞག་གི་དཔེ་དེབ་བམ། Tibetan Book of Living and Dying སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལས་རིམ་ཐོག་ལ་ང་ཚོའི་རླུང་འཕྲིན་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད། སྐུ་ངོ་ནས་དེ་རིང་ང་ཚོའི་དཔེ་དེབ་འདི་དམིགས་བསལ་གལ་ཆེན་པོ་འདི་སྐོར་ལ་ངོ་སྤྲོད་གནང་རོགས་བྱས་པར་ཐུགས་རྗེ་ཆེ་ཞུ་གི་ཡིན། སྐུ་ངོ་ཐོག་མ་དེ་ད་དཔེ་དེབ་འདི་ཞིང་གཤེགས་རིན་པོ་ཆེ་གིས་ཕྱི་ལོ་1992་ལོར་ལྗགས་རྩོམ་གནང་པའི་སྐབས་སུ། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ནང་པའི་བོད་བརྒྱུད་བླ་སྤྲུལ་ཁག་གིས་དེབ་མང་པོ་ཅིག་རྩོམ་ཡོད་རེད། དེའི་སྐབས་ཀྱི་ཁོར་ཡུག་རེད། ཨ་ནི་ལྷག་པར་དུ་རིན་པོ་ཆེས་ཕྱག་དེབ་འདི་འདྲ་ཞིག་བརྩམས་དགོས་ཡས་ཀྱི་རྒྱུ་རྐྱེན་ག་འདྲ་ཞིག་ཐུག་ཡོད་ན། ད་དེའི་སྐབས་དེ་ད་ནུབ་ཕྱོགས་རྒྱལ་ཁབ་མང་པོའི་ནང་ལ་བོད་པའི་བླ་མ་དང་དེ་འདྲའི་དགེ་བཤེས་ཕྲ་ལ་ཕྲན་བུ་ཕྱི་ལོགས་ལ་ཕེབས་རྗེས་བོད་ཀྱི་ནང་ཆོས་ཐོག་ལ་དོ་སྣང་རོ་ག་ལ་གང་འཚམ་སླེབས་ཚར་བ་ཞིག་ཡིན་པ་འདྲ། 60 རེ་གྲངས། 70 དོན་གྲངས་དུ་བ་ནས་དཔེར་ན་ཨ་མི་རི་ཀའི་ནང་ལ་ཨིང་ལན་དང་ཨ་མི་རི་ཀའི་ནང་ལ་དྲུང་པ་རིན་པོ་ཆེ་ཟླ་ཐང་སྤྲུལ་སྐུ། ཨ་ནི་ཨ་མི་རི་ཀའི་ནང་དགེ་བཤེས་བཟོད་པ་ཞུ་མཁན་དང་དེ་འདྲའི་མང་པོ་ཅིག་བྱས་རྗེས། འདིའི་སྐབས་དེ་ཕྱག་དེབ་དེ་དོ་སྣང་ཡོང་ཡ་གཅིག་དེ་ཕྱག་དེབ་དེ་ཐོག་མར་མིང་སྐོར་ནས་Tibetan Book of Living and Dying ཟེར་འདུག་ཨ། དེའི་སྐབས་དེ་ནུབ་ཕྱོགས་ལ་ཡང་མི་འདས་གྲོངས་ཕྱིན་པའི་སྐབས་ཀྱི་ད་འཚོ་བ་དང་སོགས་ཉམས་མྱོང་གི་དེའི་སྐོར་གླེང་སློང་མང་པོ་བྱས་པ་རེད། ཁོས་གླེང་སློང་མང་པོ་ཡོད་ཙང་སྔས་མ་ནས་ནུབ་ཕྱོགས་ལ་Egyptian Book of the Dead ཟེར་སྐད་གྲགས་ཆེན་པོ་བྱུང་བ་རེད། ཁོས་འདི་ལ་བརྟེན་ནས་བོད་པའི་ཕྱག་དེབ་ཅིག་དཔེར་ན་བར་དོ་ཐོས་གྲོལ་གྱི་དེབ་ཅིག་བསྒྱུར་བྱས་དེ་ལས་དོ་སྣང་ཆེན་པོ་བྱས་པ་རེད། ད་ཚིག་ཤི་གསོན་ཟེར་ཡག་གི་ཚིག་དེ་ནི་ནུབ་ཕྱོགས་ལ་དོ་སྣང་ཆེན་པོ་ཡོད་པ་འདྲ་འདུག་ཨ། འདིའི་སྐབས་དེ་ཨ་མི་རི་ཀ་དང་ཞི་ཏཱ་ནང་ལ་ཡང་མཁས་པ་ཆེན་པོ་ཅིག་Elizabeth Kubler-Ross ཟེར་མཁན་ཅིག་གིས་ཤི་གསོན་སྐོར་གྱི་ད་འགྲེལ་བཤད་མང་པོ་ཉམས་ལེན་མང་པོ་ཤེས་ཀྱི་ཡོད་རེད། ནུབ་ཕྱོགས་ཀྱི་ཐོག་ནས་ཁོས་དུས་ཚོད་འདི་འདྲའི་ཅིག་ལ་ཕྱག་དེབ་དེ་ཐོན་དུས་གཅིག་བྱས་ན་ད་ག་རང་གིས་དོ་སྣང་ཆེན་པོ་བྱས་ཆ་མེད་འགྲོ་བསམ་གྱི་འདུག་གཞི་རྩ་རབ་ཅིག་དེ་ནས་རིན་པོ་ཆེ་གིས་ད་ལྟ་ཕྱག་དེབ་འདི་མིང་ཁོ་རང་ལ་Tibetan Book of Living and Dying ཟེར་དུས་ད་བོད་མིའི་གསོན་པ་དང་འཆི་བའི་རྣམ་གཞག་སྐོར་གསུངས་ཡོད་རེད། དེབ་འདིའི་ནང་ལ་ཡིན་ན་འདུག་སེ་རོབ་བལྟས་དུས། ད་ང་ཚོས་ནམ་རྒྱུན་ནས་བོད་བརྒྱུད་ནང་བསྟན་ནང་ལ་གསོན་པའི་སྐབས་སུ་གི་བསླབ་བྱ་ད་མི་རྟག་པ་བསམ་བཏང་དགོས་ཡ་དང་བྱང་ཆུབ་སེམས་བསྐྱེད་དགོས་ཡ་དང་སྟོང་པ་ཉིད་ཀྱི་སྐོར་དང་ཨ་ནི་བླ་སློབ་ཀྱི་འབྲེལ་བ་གུ་རུ་ཡོ་ག་པྲེག་ཊིས་དེ་ཚོ་མང་པོ་ཞིག་གསུངས་ཡོད་རེད། ད་གསོན་པའི་སྐབས་སུ་མང་པོ་ཞིག་གསུང་གི་ཡོད་རེད། ད་ད་རེས་དེ་ལ་གསོན་འཆི་གཉིས་ཀ་ལ་གལ་ཆེ་ལོས་གཅིག་པ་གཟིགས་པའི་སྒོ་ནས་དེབ་འདི་ཁ་བྱང་ལ་བལྟས་པ་འདི་འདྲ་ཞིག་ཡོད་རེད། འདི་དེབ་འདི་ནང་ལ་སྙིང་པོ་ག་རེ་བཤད་ཀྱི་ཡོད་རེད་ལོ། ད་སྙིང་པོ་འདི་འདི་མིན་འགྲོ། རིན་པོ་ཆེ་སྤྱིར་བཏང་ཨིང་ལན་ལ་ཆོས་ཚོགས་བཙུགས་ན་སྤྱིར་བཏང་ནང་ཆོས་ཀྱི་ངོ་སྤྲོད་ཀྱི་ད་གསུང་ཆོས་དང་སློབ་ཁྲིད་གནང་གི་ཡོད་རེད། ཡིན་ནའི་རིན་པོ་ཆེ་ལ་འདིའི་དུས་ཚོད་ནས་ཅིག་སློབ་ཕྲུག་རེད་ངོ་མཁྱེན་པ་མང་པོ་ཅིག་ཤི་གསོན་སྐོར་གྱི་ད་ཉམས་མྱོང་ཟེར་བ་རེད། དེ་འདྲའི་གནས་ཚུལ་ཁ་ཤས་བྱུང་འདུག་ཨང་། རིན་པོ་ཆེ་སློབ་མ་ཅིག་ད་དེ་ནི་ཕྱག་དེབ་དེ་ནང་རེད། སློབ་མ་ཅིག་ཨ་ནི་ན་ཚ་ད་སྡུག་ཅག་ཅིག་ཕོག་ཨ་ནི་ཚེ་རྫོགས་པ་དང་དེའི་སྐབས་ལ་ཨ་ནི་ཆོས་ཀྱི་བསླབ་བྱ་གནང་བ། ལྷག་པར་དུ་བར་དོ་ཐོས་གྲོལ་སྐོར་གྱི་ད་ཕྱག་དཔེ་གནང་རོགས་དེ་ཚོའི་འགྲེལ་བཤད་གནང་རྗེས་ཕན་ཐོགས་ཆེན་པོ་བྱུང་བ་ཅིག་དེ་འདྲའི་གི་ཉམས་མྱོང་ཁ་ཤས་བྱུང་འདུག་ཨང་། ཁོས་འདི་བྱུང་ནས་ཨ་ནི་རིན་པོ་ཆེ་གི་དམིགས་བསལ་ད་མིའི་ཚེ་རྫོགས་པའི་སྐབས་དེ་ཉམས་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད། མི་དེའི་འཚོ་བ་ག་སོགས་མི་ཁོ་རང་ལ་འཚོ་བ་ག་འདྲས་ཡོང་གི་ཡོད་མེད། ནང་མི་ཚོས་ཕན་པ་བྱེད་ཀྱི་ཡིན་ན་ག་འདྲས་རོགས་པ་བྱེད་དགོས་ཀྱི་ཡོད་མེད། ཨ་ནི་སྨན་ཁང་དང་སྨན་པ་ཚོས་ཡིན་ནའི་མི་དེ་ཚོ་ལྟ་རྟོག་བྱེད་སྟངས་ལ་ད་ནང་ཆོས་ཀྱི་བསླབ་བྱ་དང་ཡོན་ཏན་དེ་དེ་ནང་དུའང་དེའི་ཆ་ནས་ཨ་ནི་ཕྱག་དེབ་དེ་དམིགས་བསལ་ཆགས་ཡ་དེ་སྤྱིར་བཏང་ནང་ཆོས་ངོ་སྤྲོད་ཙམ་མ་ཡིན་པའི་ལྷག་པར་དུ་ད་ཤི་གསོན་སྐབས་ཀྱི་འདས་གྲོངས་ཕྱིན་པའི་སྐབས་ཀྱི་ད་ཉམས་ལེན་བྱེད་ཡ་དེ་བསླབ་བྱ་མང་པོ་བྱུང་བ་འདྲ། རིན་པོ་ཆེ་ལ་ཅིག་གི་ཕྱི་རྒྱལ་ལ་འདུག་སེ་ནང་ཆོས་སློབ་ཁྲིད་གནང་པའི་སྐབས་སུ་ད་ཕྱི་རྒྱལ་གྱི་རིག་གཞུང་ལ་རྒྱུས་ལོན་བྱུང་དུས། འཆི་བའི་གནས་སྐབས་སུ་ཅིག་གི་སློབ་གསོ་རྒྱབ་སྟངས་རེད། འདི་ངོས་ལེན་བྱེད་སྟངས་དང་གྲ་སྒྲིག་བྱེད་སྟངས་འདི་འདང་གི་མེད་པ་དང་འདི་སྟོང་ཆ་ལྷག་པ་དེ་འདྲ་ཞིག་གཟིགས་པ་ཅིག་དེབ་ནང་བཀོད་འདུག་དེ་ག་ནང་བཞིན་ད་ལྟ་སྐུ་ངོ་གོང་ནས་གསུངས་པ་རེད། བར་དོ་ཐོས་གྲོལ་འདི་ཡིན་ན་དབྱིན་ཇིའི་ནང་ལ་1927་ནས་བསྒྱུར་ཚར་དང་དབྱིན་ཇི་ཅིག་གིས་ད་ལྟ་ཨི་ཝན་སི་རེད་ཅིག་ཞུ་འདུག་ཁོ་རང་བསྒྱུར་འདུག་དེབ་འདི་དང་བར་དོ་ཐོས་གྲོལ་བར་ག་རེ་འབྲེལ་བ་ཡོད་རེད། ད་འདི་ནང་གི་ད་ལྟ་རིན་པོ་ཆེ་གི་ཕྱག་དེབ་འདི་ནང་མང་པོ་ཅིག་ད་མི་འདས་གྲོངས་ཕྱིན་པའི་སྐབས་ཀྱི་ད་ དཀའ་ངལ་ཡོད་པ་དང་དེ་ལ་བསླབ་བྱ་སྐྱོན་པ་དེ་ཡོད་རེད་པ། ཁོས་དེའི་ནང་ལ་བར་དོ་དོ་སྤྲོད་ནང་གི་ད་བསླབ་བྱ་ཟེར་ན་མི་འདུག་འགྲེལ་བཤད་ཡོད་མང་པོ་ཅིག་དེ་བེད་སྤྱོད་གནང་གི་འདུག་ཨ། ཁོས་ངས་ད་ཅི་ཞུས་པ་ནང་བཞིན་རེད། ནུབ་ཕྱོགས་ལ་དོ་སྣང་ཆེན་པོ་ཡོང་ཡ་དེ་ག་རེ་རེད་ཟེར་ན། སྔར་ད་དུས་ཚོད་རིང་པོའི་རིང་ལ་ནུབ་ཕྱོགས་ཀྱི་ཆོས་ཀྱི་དད་པ་གཙོ་བོ་ཡེ་ཤུ་རེད་པ། ཡེ་ཤུ་ཆོས་ནང་ལ་མི་ཚེ་རྫོགས་དུས་འདི་མེད་ན་ལྷ་ཡུལ་འགྲོ་གི་རེད། མི་བཟང་པོ་ཡིན་ན་ནི། འདི་མེད་ན་ནི་དམྱལ་བར་འགྲོ་གི་ཡིན་ཟེར་བྱས་ད་ག་རང་སྡུམ་བདེ་པོ་ཅིག་ཡོད་རེད་པ། ནུབ་ཕྱོགས་སྤྱི་ཚོགས་ཡང་རྦད་ད་དེང་དུས་ཀྱི་ཚན་རིག་གི་ཅིག་གནས་ཚད་མཐོ་པོ་སླེབས་དུས་ཁ་ཅིག་ཆོས་རྒྱུན་ཁས་ལེན་བྱེད་ཀྱི་ཡོད་མ་རེད་པ། ག་རེ་ཟེར་བ་རེད་ཟེར་ན། མིའི་མི་ཚེ་རྫོགས་དུས་ད་ག་རེད། ཀླད་པ་མཚམས་ཆད་པ་ད་ག་ཨ་ནི་མི་ཚེ་རྫོགས་པ་རེད། ཨ་ནི་ཡིན་ནའི་མི་མང་པོ་ཅིག་ལ་འདས་གྲོངས་སྐབས་ཀྱི་ཚོར་བ་འདྲ་མི་འདྲ་བྱུང་བ། ཁ་ཤས་ཅིག་ད་འདས་ལོག་གི་ཉམས་མྱོང་བྱུང་བ། དེ་འདྲའི་སྐད་ཆ་མང་པོ་གླེང་སློང་ཡོང་དུས། ད་མི་འདས་གྲོངས་འགྲོ་དུས་སྡུམ་བདེ་པོ་ཤི་ཆོག་ཆོག་རྫོགས་ཆོག་ཆོག་འདི་མིན་ལྷ་ཡུལ་འགྲོ་ཆོག་ཆོག་དམྱལ་བར་འགྲོ་ཆོག་ཆོག་རེད་མི་འདུག་འདིའི་བར་མཚམས་ལ་དེ་ཉམས་མྱོང་ཡིན་ནའི་ཤེས་དགོས་ཡ་མང་པོ་ཞིག་འདུག་ཟེར་བྱས་དོ་སྣང་མང་པོ་ཞིག་འདི་སྐབས་དེ་སླེབས་པའི་སྐབས་དེ་རེད། ད་ཅི་ངས་མཁས་པ་ཕྱི་རྒྱལ་ནུབ་ཕྱོགས་ལི་ཛི་བེད་ཀུབ་ལར་རོ་སི་ཟེར་འདི་སྐད་ཆ་མང་པོ་བཤད་པ་དེ་ཚོས་ཨ་ནི་ཕྱག་དེབ་དེ་ཡང་དོ་སྣང་བྱེད་མཁན་མང་པོ་ཞིག་རྒྱུ་མཚན་དེའི་ཐོག་ནས་བྱུང་། སྐབས་དེ་དུས་སྐབས་སུ་སྤྱི་ཚོགས་ནང་གླེང་སློང་བྱེད་ཡ་དེ་ཡིན་ན་ཕྱག་དེབ་འདི་ད་མི་ས་ཡ་མང་པོས་དོ་སྣང་སླེབས་ཡ་གི་གཞི་འདྲ་ཆགས་འགྲོ་གི་ཡོད་རེད་བ། ལགས་རེད། རིན་པོ་ཆེའི་ངོས་ནས་ད་དམིགས་བསལ་ཤི་འགྲོ་ཡོད་པའི་གནས་སྐབས་སུ་ཡིན་ན་སེམས་ཕྲ་རགས་སེམས་རགས་པ་དེ་ད་ཉུང་རུ་འགྲོ་ཡ་ད་ཕྲ་བོ་ཆགས་ཀྱི་ཡོད་བ། ད་དེ་སྐབས་སུ་ད་སྐྱེ་བ་ཡག་ཏུ་ལེན་ཡ་གི་གོ་སྐབས་མང་པོ་ཡོད་བ། དེང་སང་སྐད་ཆ་དེ་མ་ཟད་འདི་འདྲའི་ལགས་རེད། གསུང་གཅིག་གི་ཡང་ནམ་རྒྱུན་བོད་པ་ཚོ་ཁ་ཤས་བསླབ་བྱ་མང་པོ་ཞིག་བལྟས་པ་ཡིན་ནམ་རྒྱུན་ནས་གོ་བསྡད་དེ་ཚོ་རེད་འདུག་བ། ལགས་རེད། ཡིན་ནའི་ནི་ཡང་རིན་པོ་ཆེ་གི་ཕྱག་དེབ་འདི་ཅིག་གི་ས་ཡ་གསུམ་རེད་ཅིག་སྐུ་ངོ་ད་ལྟ་གསུང་གི་རེད། རེད། ཡིན་ནའི་རིན་པོ་ཆེ་གི་ཕྱག་དེབ་འདི་འདི་འདྲའི་སྐད་གྲགས་ཆེན་པོ་ཆགས་དགོས་རྒྱུ་མཚན་ག་རེ་གཟིགས་འདུག་ད་རིན་པོ་ཆེ་གི་ཕྱག་དེབ་འདི་སྐད་གྲགས་ཆེན་པོ་ཆགས་ཡ་དེ་གཅིག་ནས་རིན་པོ་ཆེ་གིས་འདི་དཔེ་ལོ་རྒྱུས་བཟོ་བྱས་ཅིག་བྲིས་གནང་འདུག་ཨ། ཁོ་རང་དགུང་ལོ་ཆུང་དུས་ནས་འཁྲུངས་པ་ནས་བྱས། ཨ་ནི་དེ་ནས་ཁོ་རང་ད་རྩ་བའི་བླ་མ་གཙོ་བོ་འཇམ་དབྱངས་མཁྱེན་བརྩེ་ཞུ་མཁན་དེ་རེད་འདུག་ཨ། འདུག་སེ་བྱས་བྱས་གཅིག་ནས་ལོ་རྒྱུས་བྱས། ཨ་ནི་ད་ག་ནང་བཞིན་ཁོ་རང་ཡར་ནུབ་ཕྱོགས་ལ་ཕེབས་དུས་ཨ་ནི་ཕྱི་རྒྱལ་སློབ་མ་དང་གྲོགས་པོ་དང་ངོ་ཤེས་པ་ཁོང་ཚོའི་ཉམས་མྱོང་། ཨ་ནི་ཕྱག་དེབ་འདི་བྲིས་གནང་དུས་ཁོས་འདི་ཚོའི་ནང་ལ་ངས་སྒྲུང་ནང་བཞིན་བྱས་བྲིས་གནང་ཤག་ཟེར་ཏེ། བོད་ནང་ཡང་སྐུ་མཆེད་རུབ་དེ་འདྲས་དང་ཡང་བླ་མའི་གསོལ་དཔོན་རུབ་དེ་འདྲས་ཚེ་རྫོགས་པའི་སྐབས་ཀྱི་ཉམས་མྱོང་དང་དེའི་སྐབས་ཀྱི་གནས་ཚུལ་བྲིས་གནང་ཤག་ཨ་ནི་ནུབ་ཕྱོགས་ལ་ཕེབས་ནས་སློབ་ཕྲུག་དང་ཡང་ངོ་མཁྱེན་པ་དེ་འདྲས་ཚེ་རྫོགས་པའི་སྐབས་ལ་ད་བསླབ་བྱ་ཉམས་ལེན་བྱས་པ་ལ་ཁོ་དེའི་ནང་ལ་སྒྲུང་གི་ཟུར་མང་པོ་ཞིག་བྱས། ལྷག་པར་དུ་བླ་མ་འདྲ་མི་འདྲའི་རྩ་ནས་དེའི་སྐོར་ཉམས་བསླབ་བྱ་དང་གསུང་ཆོས་གསན་པ་དེ་ཚོ་གསན་ཡོད་རེད། ཁོས་འཇམ་དབྱངས་མཁྱེན་བརྩེ་གསན་ཡོད་དུ་ཡོད། ཨ་ནི་བདུད་འཇོམས་རིན་པོ་ཆེ་དང་། ད་ག་ནང་བཞིན་ཀརྨ་པ། ལྡིང་གུ་མཁྱེན་བརྩེ་རིན་པོ་ཆེ། བདུད་འཇོམས་རིན་པོ་ཆེ་དང་མཁྱེན་བརྩེ་རིན་པོ་ཆེ། ལྡིང་གུ་མཁྱེན་བརྩེ་རིན་པོ་ཆེ། ཨ་ནི་དེ་མིན་པ་ཡང་དེ་ནང་ཅིག་ཀ་ལུ་རིན་པོ་ཆེ་ཞིང་ལ་ཕེབས་པའི་གནས་ཚུལ། ཀརྨ་པ་ཡང་དགོངས་པ་རྫོགས་པའི་སྐབས་ཀྱི་ཉམས་ལེན་གནང་པའི་གནས་ཚུལ་དེ་འདྲའི་མང་པོ་ཅིག་ཡོད་དུས། ཨ་ནི་མི་ཚོས་ཀློག་དུས་ད་ག་སེ་ད་ཀློག་དེབ་ཀློག་པ་ནང་བཞིན་གྱི་མ་ཡིན་པ། ཁོ་རང་གི་སྐུ་ཚེའི་ལོ་རྒྱུས་མི་མང་པོའི་ལོ་རྒྱུས་དང་ཉམས་མྱོང་ཉམས་ལེན། ཨ་ནི་སྒྲུང་གི་བཟོ་ཅིག་ཀློག་བདེ་པོ་ཅིག་དང་སོ་སོ་སོ་ལམ་སང་འདི་དང་ག་སོ་རེ་ངོས་འཛིན་བྱེད་ཐུབ་ཅིག་འདི་ཁྱད་པར་ཆེན་པོ་ཞིག་ཕྱིན་པ་འདྲ། སྤྱིར་བཏང་དེ་མང་པོ་དོ་སྣང་ཡོང་ཡ་ཅིག་ལྷག་པར་དུ་ད་ལྟ་ད་བོད་རིན་པོ་ཆེ་བོད་ཁམས་ཕྱོགས་ལ་འཁྲུངས་པའི་སྐབས་སུ་ཁོ་རང་ཚོའི་ཁྱིམ་ཚང་ནང་ལ་ད་ལྟ་ལ་དཀར་ཚང་ཁྱིམ་ཚང་ནང་གི་གསོལ་དཔོན་ཨ་བུ་རྡོ་རྗེ་ཞུ་ཡ་ཅིག་དང་། ཨ་ནི་ཁོང་གི་ཨ་ནེ་རི་ལོ་དང་ཨ་ནེ་དཔལ་ལོ་ཁོ་ཚོ་གསུམ་གྱི་མི་ཚེ་ལོ་རྒྱུས་དང་། ཨ་ནེ་རི་ལོ་གྲོངས་པའི་སྐབས་སུ་ཆོས་ཉམས་ལེན་ཁོ་ན་བྱས་ནས་གྲོངས་པའི་གནས་སྐབས་སུ་ད་ཨ་བུ་རྡོ་རྗེ་གི་དྲན་གསོ་བཏང་སྟངས་དེ་ཚོ་ཡིན་ན་ཅིག་གི་ག་འདྲའི་ཡ་མཚན་པོ་འདྲ་བོ་ཅིག་སྔོན་མ་བོད་པ་མི་ཆོས་ཉམས་ལེན་བྱེད་མཁན་ཚོ་བསམ་གཏོང་སྟངས་དེ་འདྲས་ཅིག་འདུག་བསམ་བསམ་འདྲ་བོ་ཅིག་དེབ་འདི་ནང་ལ་མཚོན་ཐུབ་ཀྱི་འདུག་བསམ་གྱི་འདུག་དེ་ག་ནང་བཞིན་སྐུ་ངོའི་ངོས་ནས་རིན་པོ་ཆེ་ཐུགས་ངོ་མཁྱེན་གྱི་ཡོད་རེད། རིན་པོ་ཆེ་ད་སྤྱི་ཟླ་8པའི་ནང་དགོངས་པ་རྫོགས་ཚར་ཙམ་རེད། རིན་པོ་ཆེ་འདྲ་ངོ་སྤྲོད་ཅིག་གནང་དང་། ད་རིན་པོ་ཆེ་ངས་ཞེ་པོ་ཅིག་ཉེ་པོ་བྱས་ཞལ་འཚོ་གི་ཡོད་ཟེར་ལབ་ན་དེ་ཧམ་པ་ཆེན་པོ་ཅིག་རེད་དེ། 1967 68དུ་བ་ཅིག་ལ་ང་རྡ་རམ་ས་ལ་ཐོག་མར་མཇལ་བྱུང་། དེ་དུས་རིན་པོ་ཆེ་ཨིང་ལན་ཕེབས་ཚར་འདུག་དེ་མིན་རྡ་རམ་ས་ལ་ཕེབས་སྐུ་མདུན་མཇལ་ཁ་ཞུས་ན་དེ་འདྲས་བྱས་རྗེས་ང་ཚོ་མཇལ་བ་རེད། འདིའི་རྗེས་ལ་70དོན་གྲངས་80དུ་བ་རིན་པོ་ཆེ་ཨིང་ལན་བཞུགས་དུས་ང་མཇལ་མྱོང་། ཨ་ནི་རྗེས་ལ་ཨ་མི་རི་ཀ་ཕེབས་དུས་ཡང་དུ་བ་ ཆོས་ཚོགས་དང་ཕྱག་ལས་མང་པོ་དེ་འདྲའི་ཐོག་ནས་ང་ཐེངས་མ་མང་པོ་མཇལ་མྱོང་། ལྷག་པར་དུ་ངས་སྐབས་གཅིག་ལ་སན་ཌི་ཡེ་གོ་དུ་བ་གཅིག་ལ་སན་ཌི་ཡེ་གོ་སན་ཧོ་ཟེ་སྐུ་མདུན་ཡང་གསུང་ཆོས་གནང་བ་ཅིག་རིག་པའི་ཆོས་ཚོགས་ནས་གྲ་སྒྲིག་གནང་། དེ་འདྲའི་སྐབས་བྱས་ཅིག་ང་ཐེངས་མ་མང་པོ་མཇལ་མྱོང་། གཞུག་གུ་གཞུག་གུ་དུ་བས་བྱས་དུས་ཕལ་ཆེར་ང་སི་ཊན་ཧྥོར་ཡུ་ནི་ཝར་སི་ཊི་ལ་ཡོད་དུས་ཡང་རིན་པོ་ཆེ་གསུང་བཤད་གནང་གར་ཕེབས། ཁོས་རིན་པོ་ཆེ་ངས་ད་ཐེངས་མ་མང་པོ་མཇལ། ཨ་ནི་སྤྱིར་བཏང་རིན་པོ་ཆེ་གིས་ནུབ་ཕྱོགས་ལ་བཀའ་སློབ་གནང་ཡ་དང་གསུང་འཕྲིན་དེ་ཚོ་དཔེ་སྤུས་དག་པོ་དང་གནས་ཚད་མཐོ་པོ་ཡོད་པ་གསལ་པོ་ཤེས་དང་ཤེས། ཨ་ནི་འདིའི་ཐོག་ལ་བོད་སྤྱི་པའི་ལས་དོན་དང་བོད་སྤྱི་པའི་དཀའ་ངལ་མྱངས་པ་དེའི་ཐོག་ལ་ག་དུས་ནས་ཐུགས་འཚབ་ཆེན་པོ་ཡོད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། དེ་འདྲ་ཞིག་རིན་པོ་ཆེའི་ངོས་ནས་ད་ལྟ་རིན་པོ་ཆེ་འདི་འདྲའི་དབྱིན་ཇི་ཡག་པོ་ཞིག་ཐོག་ནས་ནང་ཆོས་ངོ་སྤྲོད་གནང་གི་ཡོད་རེད། ཅིག་ལྷག་པར་དུ་ཤར་ཕྱོགས་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་བླ་མ་དང་ཅིག་གི་དེ་ཚོའི་གསུང་ལུང་དྲངས་པ་དང་རྒྱལ་བ་རིན་པོ་ཆེའི་གསུང་ལུང་དྲངས་པ་དང་དེ་ག་ནང་བཞིན་ནུབ་ཕྱོགས་པའི་མཁས་པ་ཤེག་སི་ཕི་ཡར་དང་ཕ་ལ་ཊོ་དང་ཨ་རི་སི་ཊོ་ཊལ་དེ་ཚོའི་གསུང་ཆོས་དེ་ཚོའི་ལུང་དྲངས། དངོས་གནས་ཤར་ནུབ་གཉིས་ཀ་གི་རིག་གནས་ལ་མཁྱེན་པ་ཡོད་པ་ཅིག་ལ་ཅིག་གི་སེམས་འགུལ་སྐྱོད་རྒྱག་ཡ་དང་སེམས་བཟང་པོ་བཟོ་ཡ་དེ་འདྲའི་ཐོག་ནས་ཅིག་ལུང་མང་པོ་དྲངས་ཡ་དང་དབྱིན་ཇི་སྤུས་ཚད་ཡག་པོ་ཡོད་ཡ་དེ་སློབ་སྦྱོང་ག་བ་ནས་གནང་ཡིན་ན་སྐུ་ངོ་མཁྱེན་གྱི་ཡོད་ན། ད་རིན་པོ་ཆེ་ཕལ་ཆེར་དགུང་ལོ་ཆུང་དུས་དབྱིན་ཇི་ཏོག་ཙམ་རྒྱ་གར་ལ་སློབ་སྦྱོང་ཏོག་ཙམ་གནང་ཤག་འདི་ནས་ཨིང་ལན་ལ་ཕལ་ཆེར་སློབ་སྦྱོང་གནང་འདུག་ཨ། ཁོས་ཕྱག་དེབ་དེ་མི་སྤུས་དག་པོ་ཡོང་ཡ་གཙོ་བོ་མི་རིན་པོ་ཆེ་རང་དབྱིན་ཇིའི་ཐོག་ལ་གསུང་ཆོས་དང་གསུང་བཤད་དཔེ་ཚད་མཐོ་པོ་བྱས་གནང་ཐུབ་ཀྱི་རེད། འདིའི་ཐོག་ལ་རིན་པོ་ཆེ་ཕྱག་རོགས་ཞུ་མཁན་ཡོད་ན་མེད་ན་ཅིག་རིན་པོ་ཆེ་སློབ་ཕྲུག་ད་ལྟ་དེ་པེ་ཊི་རིག་གྷེ་ཧྥ་ནི་ཟེར་མཁན་ཞིག་འདུག་དེའི་ནང་ཕྱག་དེབ་ནང་མཚན་གསལ་ཡོད་རེད། ཁོ་རང་གིས་ཐུགས་ཕན་གསོས་པ་ཞེ་དྲག་བྱུང་ཤག་ཁོས་ད་ལྟ་ངས་ཞུས་པ་ནང་བཞིན་རེད། དེའི་གོང་ལ་རིན་པོ་ཆེ་གསུང་སྟངས་དེ་སྒྲུང་ནང་བཞིན་བྱས། འདིའི་ནང་ལ་ད་ལྟ་ང་ཚོ་ཆོས་ཕྱོགས་ཀྱི་བོད་པའི་བླ་མ་དང་སྐུ་མཆེད་དང་དེ་ཚོའི་ཉམས་མྱོང་། སློབ་ཕྲུག་དང་དེ་ཚོ་ནུབ་ཕྱོགས་ཀྱི་ཉམས་མྱོང་། འདིའི་ཐོག་ལ་ཡང་རིན་པོ་ཆེ་འདིའི་ནང་ལ་ནུབ་ཕྱོགས་ཚན་རིག་དེ་འདྲའི་ཚན་རིག་པ་སྐད་གྲགས་ཆེན་པོ་ཌེ་ཝིད་བོམ་ཟེར་ཅིག་རྡུལ་ཕྲན་སྐོར་ཚན་རིག་ཁོ་རང་གིས་ཡང་ཆོས་ཕྱོགས་དང་འདི་འདྲའི་ཉམས་མྱོང་སྐོར་འགྲེལ་བཤད་བརྒྱབ་པ་གསུངས་ཤག་འདི་མིན་པ་ཨ་ནི་ཡང་ནུབ་ཕྱོགས་ཀྱི་ཡེ་ཤུ་གི་ད་གྲྭ་པ་སོགས་རེད། སྐད་གྲགས་ཆེན་པོ་ཅིག་ཐོ་མཱས་མར་ཊིན་ཟེར་ཡ་ཅིག་ཡོད་རེད། ཁོ་རང་1980གི་གྲངས་དུ་བ་སྐད་གྲགས་ཆེན་པོ་ཆགས་པ་རེད། ག་རེ་བྱས་ཟེར་ན་དེང་དུས་ཀྱི་གནས་ཚད་མཐོ་པོ་ཡོད་པའི་ཐོག་ལ་ཆོས་ཕྱོགས་འདི་ཡང་ནུབ་ཕྱོགས་ཀྱི་ཡེ་ཤུ་ཅིག་ནས་ཆོས་ཀྱི་ཉམས་ལེན་ལྟ་སྟངས་གསར་པ་ཅིག་ཁོས་འདི་འདྲའི་ད་མང་པོ་སྒྲུང་ཟུར་མང་པོ་གསུངས་འདུག་ཨ། ཁོས་སྙན་པོ་ཡོང་ཡ་སོགས་ར་མི་བློ་ལ་བབ་ཡ་རྒྱུ་མཚན་མང་པོ་ཞིག་འདུག་ལགས་སོ། རིན་པོ་ཆེ་ཡིན་ན་རྒྱལ་དབང་སྐུ་ཕྲེང་13པ་ལ་སློབ་ཁྲིད་གནང་མཁན་རྙིང་མའི་བླ་མ་གཏེར་སྟོན་བསོད་རྒྱལ་ལས་རབ་གླིང་པའི་ཡང་སྲིད་རེད། མཛད་པ་ཞེ་པོ་ཅིག་བསྐྱངས་ཡོད་རེད། དེ་ག་ནང་བཞིན་ཕྱི་རྒྱལ་སློབ་མ་བུད་མེད་དེ་འདྲའི་ཁག་ཅིག་གིས་རིན་པོ་ཆེ་སྐྱོན་འཛུགས་ཡང་གནང་ཡོད་རེད་པ། རེད། ད་དེ་ད་ལྟ་ཉེ་ཆར་དུ་བ་རིན་པོ་ཆེ་གི་སློབ་ཕྲུག་ཟུར་པ་ཟེར་བ་རེད། ཁག་ཅིག་གིས་སྐྱོན་བརྗོད་སོགས་དེ་འདྲ་མང་པོ་ཞུས་ཤག་ཨ་ནི་དེ་ཚོ་ཡིག་ཆ་དེ་ཚོ་ད་སྤྱིར་བཏང་ཁྱབ་སྤེལ་བྱས་འདུག་ངས་མང་པོ་ཅིག་བལྟས་པ་ཡིན། ལྟ་དུས་དེའི་ནང་ལ་སྐྱོན་བརྗོད་སོགས་ཞུ་མཁན་ཁག་ཅིག་ཁག་ཅིག་ཟེར་ནས་དགའ་རོགས་ཅིག་ལོ་མང་པོ་རིན་པོ་ཆེ་མཉམ་པོ་སློབ་མ་ཞུས། ལོ་མང་པོ་ཡང་སློབ་མ་ཞུས་པ་མ་ཟད་ཆོས་ཚོགས་དེ་འདྲའི་མང་པོའི་ནང་ལས་འགན་འཁྱེར་འདུག་ང་ད་མི་སུ་ཡིན་ནའི་སྐྱོན་མེད་པ་ད་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་རིན་པོ་ཆེ་གི་ནང་ཆོས་ཀྱི་ད་བསྟན་པ་ལ་ཕན་པ་སོགས་རེད། ནང་ཆོས་ངོ་སྤྲོད་ད་ག་ནང་བཞིན་མི་ད་ཁོ་རང་སློབ་ཕྲུག་དེ་ཚོ་བརྒྱུད་ནས་མི་བརྒྱ་ཕྲག་མང་པོ་ལ་འདས་གྲོངས་ཕྱིན་པའི་སྐབས་ལ་ཕན་ཐོགས་དང་ཉམས་ལེན་གྱི་བསླབ་བྱ་མང་པོ་གནང་ཐུབ་པ། ལྷག་པར་དུ་བོད་ཀྱི་ཐོག་ལ་དུས་རྟག་ཏུ་བོད་ཀྱི་གནས་སྟངས་འདི་ཐབས་སྐྱོ་བོ་ཡིན་པ། ཨ་ནི་ནང་ཆོས་ཀྱི་བསྟན་པ་དང་འཛམ་བུ་གླིང་འདི་ཡག་པོ་ནི་བོད་འདི་བསྐྱར་གསོ་དགོས་རེད་གསུངས་ཡ་དེ་རིན་པོ་ཆེ་རྟག་པར་གསུང་གི་ཡོད་རེད། ཁོས་དེ་ཚོ་ཚང་མ་ལྟ་དུས་ངས་བལྟས་ན་རིན་པོ་ཆེ་བོད་སྤྱི་དང་འཛམ་བུ་གླིང་ལ་ཕན་ཐོགས་ཆེན་པོ་གནང་ཤག་བསམ་གྱི་འདུག་ལགས་སོ། སྐུ་ངོ་གིས་ཡིན་ན་རིན་པོ་ཆེ་ཐུགས་ངོ་མཁྱེན་གྱི་ཡོད་རེད། དེ་ག་ནང་བཞིན་ད་ལྟ་ད་ཕྱག་དེབ་དེ་ལྗགས་ཀློག་གནང་ཡོད་རེད། དེབ་དེ་བཏོན་པའི་རྗེས་ལ་ཡིན་ན་མི་ཁག་ཅིག་གིས་སོ་སོ་ད་ཁ་ཤས་རང་ཤི་རྒྱག་ཡ་མཚམས་ལ་མི་ཚེ་ནང་གནས་སྟངས་འདྲ་མི་འདྲ་འཕྲད་ཡོད་དུས། དེ་འདྲའི་མཚམས་སླེབས་དུས་དེབ་དེ་ཀློག་ནས་ནི་མི་ཚེ་འགྱུར་བ་བཏང་ཡ་འགྲོ། རང་ཤི་རྒྱག་ཡ་མཚམས་བཞག་ཡ་དང་དེ་འདྲའི་འགྱུར་བ་མང་པོ་ཅིག་ད་ཅིག་མི་ཚེ་མི་མང་པོ་ལ་ཕན་ཐོགས་བྱུང་བ་དེ་ད་དེབ་འདི་ཀློག་པའི་རྗེས་ལ་སོ་སོ་སོའི་ངོས་ནས་ད་དཔང་རྟགས་བྱས་ནས་བྲིས་མཁན་དེ་ཚོའི་ཐོག་ནས་གསལ་པོ་ཤེས་ཀྱི་འདུག་ཡིན་ནའི་སྐྱོན་འཛུགས་སླེབས་པ་དེ་ཚོ་ཡིན་ན་ཡང་གསར་འགྱུར་ནང་རིམ་པས་རིམ་པས་འདུག་ཐོན་པ་རེད་རོ། འདི་རེད་རེད། ཨ་ནི་སྐུ་ངོ་ནས་ད་རེས་དེབ་འདིའི་སྐོར་ལ་ང་ཚོར་འགྲེལ་བཤད་གནང་བ་ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོས་ང་ཚོའི་དཔེ་དེབ་ངོ་སྤྲོད་ཀྱི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ།